ཡའོ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། ད་ཉིན་གུང་བདེ་ལེགས། དེ་ནས་ཨ་མ་འདི་ཚོ་མདང་དགོང་ང་ཚོ་དགོན་པ་འབྱོར་སོང་། དེ་རིང་ཅོ་ཅོ་ཅེ་པཱ་ལགས་ཨ་མ་ལགས་ཁོང་རྣམ་པ་ཆ་ཚང་དེ་ལ་འཆམ་འཆམ་ཁྲིད་ཡོད། ཡ་ནི། ད་ག་ཤོང་ཡིར་དེ་ཤི་ད། ཨེ་ཐོ་ཤར་སྐྱ་མོ། སི་ལ་ཨུ་ཙ། ཨུ་ཙ་མེ་ཇམ། ཤུགས་ཅོ་སུ་མུ་ཙ། ཨུ་ཡོམ་ནང་ནོམ་ལྷ་ཁང་ནང་གང་པོ་ནོམ། ཨོ་ཨོ་ཙོ་ཐོར་པར་ཆ་ཁོ་སུམ། ཧ་ལ་ནི། ཐ་མ་ཇུས་ཏེ་ལྕམ་པོ་ཆེ་ག་ཏོ་གེར་ཏེ་མི་ནས་ཧ་ང་ཐང་ཇུས་ཏ་དེ། རྒྱུན་ཉག་ན་ཨོ་ཙི་མ་ཀོར་ཡག་ཤོར་དོ་ལ་སོ་མ་མེད་དོ། མོ་ཨོ་ཙི་མ་རེ་ཡིན་ད་མོ་ཟོ་ཐོར་ཨོ་ཐོ་ཤ་ཀྱ་ག་ཡིན་ཅི་ད་ཡུར་པྲད་མོ། མ་པ། རྒྱུན་ཉག་ན། ཡ་ད་སྟོན་པ་སྒོ་འབྱེད་ས་ནས་ཡོང་ཚོ། མར་ལོག་འགྲོ་ཡོང་། འདི་རིང་གནམ་གཤིས་དཔེ་སྐྱིད་པོ་འདི་འདུག་ལྟད་མོ་ག་རེ་ཡོང་འདུག་པ། ཐུགས་རྗེ་ཆེ། འོ་ད་ང་ཚོ་དེ་རིང་གནས་སྐོར་བཀྲ་ཤིས་སྡིངས་ལ། འདི་ནས་ཕར་དུས་ཚོད་རན་ང་ཚོ་ཡོག་བསམ་རྗེས་ཨ་ནི་པད་མ་ཡང་རྩེ་བྱས་ནས་མར་དེ་འགྲོ་ཡིན། ད་ནང་མི་འདི་ཚོ་ཁོང་རྣམ་པ་དེ། ཨ་ནི་འདི་ད་ལྟ་མཆོད་རྟེན་ཐུབ་དབང་རང་གྲོལ། བཀྲ་ཤིས་སྡིངས་ཀྱི་མཆོད་རྟེན་གཅིག་དེ་རེད་ར། ཨ་ནི་ད་རྟེན་གཙོ་བོ་གཅིག་དེ་ཕ་གིའི་དགོན་པ་ནང་ལོགས་ལ་ད་ལྟ་ཚེ་བུམ་བུམ་པ་ཅིག་ཡོད་རེད་གསུངས་སོང་ར། དེའི་གུ་རུ་རིན་པོ་ཆེ་གི་ཁ་འགྲམ་རེད་གསུངས་སོང་། ཨ་ནི་ཁོང་རྣམས་ད་ནང་དེ་སྐོར་ར་རྒྱག་དེ། ཡ་ཆེ་སྐོར་ར་ག་ལ་ན། གུ་རུ་རིན་པོ་ཆེ་ཁ་འགྲམ་ཆེ། ཨ་ནི་དེ་རིན་པོ་ཆེ་གི་ཕྱག་འཁར་ཚང་མ་ཐག་དེ་ནས་ཕྱིན་ང་ཚོ་ད་མར་དུར་ཁྲོད་ལ་བསིལ་བ་ཚལ་གྱི་དུར་ཁྲོད་ཡོད་གསུངས་སོང་ར། དེ་ལ་འགྲོ་ཡིན། ཡ་ཆེ་ག་ཏིང་ཏིང་ཡིན། ཆེ་ག་མ་ཤེས་ཆོ། གསུམ། མུ་བུ་སུ་ཡིན། བྲག་དཀར་བཀྲ་ཤིས་གླིང་ཟེར་གི་རེད། བྲག་དཀར་འདི་རྡོ་འདི་ངས་འཛིན་གྱི་རེད་ལ། རྡོ་འདི་མི་དེ་བྲག་དཀར་ཟེར་འདི་རེད། བྲག་དཀར་འདི་རྡོ་འདི་མི། གུ་རུ་ཕྱོགས་བཞི་གི་ནང་ནས་གཅིག་དེ། ཨ་ནི་དུར་ཁྲོད་བསིལ་བ་ཚལ་དང་དབྱེར་མེད་པ། དུར་ཁྲོད་ཅིག་ཆལ། མི་ནི་མ་ཆེ་ཨ་མ་ཨ་ནི། ཨོ་ཙི་མི་ནང་ཕུང་པོ་ནང་འོ་ཀྱ་ན་དེ་ཅིག་མི་ནང་འོ་ཀྱ་ཅིག་བྱ་བི་མ། མ་མ། གནམ་གཤིས་དཔེ་ཡག་པོ་བསྟན་སོང་ད། ཡ་ཕེ་ཕེ་ཕེ། ང་ནི་ཆེ་ག་ར་སུ་ཤོ་ཧོ་ད་ག་ཡི་ཤོ་ཙ་མོ་ར། ཡ་ཨ་དང་པྲེམ་ཉ་ལ་ཆོད་ནི་ཡ། ནས་བྲག་དཀར་གྱི་གར་ཟེར་ན་བྱིན་རླབས། ཚོགས། ཡ་ཡ། ཚོགས་ཙེ་ག་དེ་ཤོ་ཉོ་བ་ངར་བ། ཚོགས་ཨེ་དང་ཞུ་དེ་ཞུ་དེ། Why you have a big bag? First capital of Sikkim. ཨེ་ཨ་ཅེ་དེ་ད་ཆོར་དེ་འཐི་ཡོང་ཨུ་སིམ་ན་ད་ན། ཁོང་རྣམ་པ། ད་གནས་མཇལ་ག་ཡུག་བསམ་ཡུག་བསམ། ཡུག་བསམ་ཉི་ངའི་ཉེ་བོ་ད་ན་ན། ས་གནས་འདི་ཡུག་བསམ་ཅི་ར། ཨ་ནི་ད་ན་འདི་ཡང་ཁོང་རྣམ་པ་འདི་གནས་བཤད་བྱེད་མཁན་ཁོང་རྣམ་དམིགས་བསལ་ཞུ་མི་འདུག་ང་ཡང་ཐེངས་དང་པོ་ཡིན། ཨ་ནི། ཡ། ཨ་མ་འདུག་སྟེ་རིང་དེ། ད་དེ་ཞིག་ང་ར་ཨོ་རུ་ཚུར་གནས་སྐོར་སྣེ་ལེན་གཉེར་ནས་བྱུང་རེད། ཨ་ན་སྟོབས་ཆེ་སར་སོང་། པར་རྒྱག་གི་འདུག་ད་ཆོ་ཆོ་གི། ཤོག་ཤོག་ག་ཤོག་ད། མོ། ཨ་ནི་བི་ཌི་ཡོ་མོ་ཆོས་ནས་ཐ་སྐྱོ་ནི་ཤོག་ད་ཉེ་འོ་ཙོ་ངོ་ཕོན། ད་ན་ཨེ་སི་ཊོ་རེཇ་ཕུལ་གི་ཡ་མོ་ཆོས་སུ་ད་ཆོས་ཤོག་ཡ། མ་ནང་དེ་ཡོ་ཕི་རོ།